ཐོག་མ་འདི་ལ་ད་ལྟ་བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་འདི་བརྙན་ཐུང་འདི་ག་རེ་ཞུ་ཡས་ཡིན་པ་ཡིན་ན། ཟླ་བ་ཁ་ཤས་སྔོན་ནས་ད་ལྟ་དོན་གཉེར་ཅན་གྱི་ཆོས་གྲོགས་ཁ་ཤས་ཅིག་གིས་ཅིག་ལམ་གཙོ་རྣམ་གསུམ་གྱི་ཅིག་འགྲེལ་བཤད་ཅིག་རྒྱབ་ཐུབ་ན་ཟེར་ནས་འདི་འདྲས་ཅིག་རེ་འདུན་གནང་སོང་སྟེ། འདི་འདྲས་ཅིག་ད་ལམ་གཙོ་རྣམ་གསུམ་འགྲེལ་བཤད་རྒྱག་ཡས་ཀྱི་སོ་སོ་ལ་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན་འདི་འདྲས་གང་ཡང་མེད་པ་ཡིན་ཙང་གནས་སྐབས་དམིགས་བསལ་གང་ཞུ་རྒྱུ་བྱུང་མ་སོང་། ཉེ་ཆར་ཡང་ཆོས་གྲོགས་ད་ག་རང་གིས་དེ་ལམ་གཙོ་རྣམ་གསུམ་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གལ་ཆེན་པོ་དང་དེ་འདྲ་ཞིག་བརྩིས་གནང་གི་འདུག་ཨ་ནི་ཅིག་ཁོང་རྣམ་པ་ཚོ་ནམ་རྒྱུན་ནས་ད་ཕྱག་ལས་གནང་མཁན་ཡིན་ཙང་། ཨ་ནི་ཕྱག་ལས་གནང་མཁན་ཚོ་ལ་ཡིན་པ་ཡིན་ནའི་ཁ་འདོན་བྱེད་ཡས་ལ་ཅིག་ཚིག་མང་པོ་མེད་པ་བྱས། འོ་འདི་སྟབས་བདེ་པོ་རུ་ཡོང་ས་རེད། དེ་འགྲེལ་བཤད་ཅིག་རྒྱབ་རོགས་བྱེད་ཟེར་ནས་ཡང་ཡང་རེ་འདུན་གནང་གི་འདུག་ད་འདི་ང་སོ་རོ་གི་དེ་ལམ་གཙོ་རྣམ་གསུམ་འགྲེལ་བཤད་བརྒྱབ་ནས་ཅིག་ཕ་རོལ་པོ་ལ་ཕན་ཐོགས་ཀྱི་རེད་བསམ་པའི་བསམ་བློ་གང་ཡང་མེད། ཡིན་ན་ཡང་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ད་ལྗགས་རྩོམ་གནང་བཞག་པའི་ལམ་གྱི་གཙོ་བོ་རྣམ་གསུམ་འདི་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ད་མེད་དུ་མི་རུང་བའི་ད་ལམ་ཡིན་ཙང་ལམ་གྱི་གཙོ་བོ་རྣམ་གསུམ་གསུང་གི་ཡོད་པ་ཡིན་ཙང་ད་སོ་སོ་ལ་ཐོས་པའི་བག་ཆགས་ཞུ་ན་ཡང་རེད། ད་གདན་ས་འདི་ལ་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཁྲ་ལ་ཁྲུམ་པའི་ད་ཚིག་ཇི་སྙེད་ཤེས་བཞག་པ་དེ་ཉིད་འདི་ཞུ་བཞག་པ་ཡིན་ན་སོ་སོ་རང་ཉིད་ལ་ད་བསོད་ནམས་བསགས་ཡས་ཀྱི་ད་གོ་སྐབས་ཆེན་པོ་ཅིག་འདུག་བསམ་ནས་དེ་རིང་འདི་ཅིག་ཞུ་ཡས་ཀྱི་འབད་རྩོལ་ཞུ་གི་ཡོད། ད་དེ་ཞུ་སྟངས་དེ་ཡང་མང་པོ་ཞུས་བསྡད་པ་ཡིན་ན་གསན་གཟིགས་གནང་མཁན་ཚོ་ལ་སྐུ་མཉེལ་པོ་ཡོང་གི་འདུག་ཟེར་ནས་འོ་དེ་འདྲས་ཅིག་རེ་འདུན་གནང་གི་འདུག་དེ་ཡིན་ཙང་ཤོ་ལོ་ཀ་རེ་རེ་གི་ད་ཚིག་འགྲེལ་ཞུ་ན་ཡང་རེད། དོན་འགྲེལ་ཞུ་ན་ཡང་རེད། འོ་དེ་འདྲས་ཅིག་ཞུ་ཡས་ཀྱི་འབད་རྩོལ་ཞུ་ཡས་ཡིན། འདིའི་ཐོག་ལ་ད་གསན་གཟིགས་གནང་མཁན་རྣམ་པ་ཚོ་གིས་ངས་དེ་ནོར་བ་དང་འཁྲུལ་བ་ཡོད་པ་ཡིན་ན་ལྷན་རྒྱས་རྣམ་པ་ཚོ་གིས་བར་ལ་མཆན་ཅིག་བསྐྱོན་ཐུབ་པ་ཡིན་པ་ཡིན་ན་སོ་སོ་རང་ཉིད་ལ་ཕན་ཐོགས་ཡོང་ས་རེད། འོ་དེ་འདྲས་ཅིག་ཐོག་མ་དེ་ལ་དེ་འདྲས་ཅིག་འབོད་སྐུལ་ཞུ་ཡས་ཡིན། ལྷན་རྒྱས་རྣམ་པ་ཚང་མས་ཀྱིས་ད་ལྟ་ཐུགས་སྣང་གནང་མཁན་ཁ་ཤས་ཡོང་བསྡད་ཀྱི་འདུག་འདི་ཚོ་ཐུགས་སྣང་གནང་པ་དེ་ལྷན་རྒྱས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་བསོད་ནམས་བསགས་ཡས་ཀྱི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐོག་མ་དེ་ལ་ང་རང་ཚོ་ད་ཀུན་སློང་བཅོས་སྟངས་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་ཆོས་ཚོགས་མ་ཅིག་བཏོན། ཨ་ནི་དེ་ནས་མར་ལམ་གཙོ་རྣམ་གསུམ་ཚིག་བཞི་དེ་མར་འགྲེལ་བཤད་འོ་དེ་འདྲ་ཞིག་ཞུ་ཡས་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་གིན་གོང་དུ་ཞུས་པ་ནང་བཞིན་ད་ལམ་གྱི་གཙོ་བོ་རྣམ་གསུམ་འདི་ང་རང་ཚོ་ད་ཉམས་ལེན་བྱེད་ཡས་ད་མ་རྩ་ན་མ་སོང་ན་ད་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་ལམ་གྱི་གཙོ་བོ་རྣམ་གསུམ་བཤད་ཡས་ཀྱི་གཞུང་མང་པོ་ཞེ་པོ་ཡོད་རེད། ང་ཚོ་ས་སྐྱ་བཀའ་རྙིང་བཀའ་བརྒྱུད་རྙིང་མ་དགེ་ལུགས་ཚང་མ་ལ་ལམ་གྱི་གཙོ་བོ་རྣམ་གསུམ་འདི་ཁོ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཨ་ནི་བཤད་ཡས་ཀྱི་གཞུང་ཡང་ནས་མང་པོ་ཞེ་པོ་ཡོད་རེད། ཨ་ནི་དགེ་ལྡན་པའི་ཆོས་ལ་ཆ་བཞག་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་ཅིག་ཐུན་མོང་མ་ཡིན་པའི་ད་གདུལ་བྱའི་ངོར་རྗེ་བཙུན་འཇམ་པའི་དབྱངས་དངོས་ཆགས་བསྡད་ཡོད་རེད། ཐུན་མོང་བའི་གདུལ་བྱའི་གི་སྣང་ཚུལ་ལ་ཨ་ནི་ད་བོད་ཤར་ཙོང་ཁའི་ཡུལ་དུ་སྐུ་འཁྲུངས། ཨ་ནི་ཐ་མལ་པའི་རྣམ་པ་ལ་ཕེབས་བསྡད་པ། ཨ་ནི་ཆུང་དུས་ནས་ད་ཅིག་ག་རེ་ཞུ་དགོས་རེད། མི་ཐ་མལ་པ་ནང་བཞིན་ཡ་བསླབ་པ་སློབ་གཉེར་གནང་ནས་ད་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་མཁན་གྱི་སྐྱེས་ཆེན་དམ་པ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་ད་ལྗགས་རྩོམ་གནང་བཞག་ཡས་ཀྱི་ལམ་གྱི་གཙོ་བོ་རྣམ་གསུམ་ཞུ་ཡས་དེ། ཁོ་རང་ཚོ་གསུངས་པ་དེ་ཅིག་འདྲ་ཆགས་ཆགས་དེ་ནས་གསུངས་པ་མ་ཡིན་པ། ཁོང་གི་རྒྱུད་ལ་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་ཞུ་ན་ཡང་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་ཞུ་ན་ཡང་རེད། ད་ལོ་མང་པོའི་སྔོན་ནས་ཐུགས་རྒྱུད་ལ་འཁྲུངས། ཉམས་ལེན་བྱས་པ་ལ་བརྟེན་ནས་ཐུགས་རྒྱུད་ལ་འཁྲུངས། དེའི་རྗེས་སུ་ལྗགས་རྩོམ་གནང་བཞག་རྒྱུ་གི་ད་ལམ་གྱི་གཙོ་བོ་རྣམ་གསུམ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་འདི་དེ་རིང་ནས་མར་ཅིག་འགྲེལ་བཤད་ཚིག་གཅིག་གཉིས་དེ་འདྲ་ཅིག་ཞུ་ཡས་ཡིན། ད་རྗེ་བླ་མ་ཙོང་ཁ་པ་ཆེན་པོས་ད་ལམ་གྱི་གཙོ་བོ་རྣམ་གསུམ་འདི་གསུང་ས་དེ་སུ་ལ་གསུངས་ཡོད་རེད་ཞུ་བ་ཡིན་པ་ཡིན་ན། ཁོང་གི་སྲས་ཀྱི་ཐུ་བོར་གྱུར་པ་ཨ་ནི་ཚ་ཁོ་དཔོན་པོ་ཨ་ནི་ངག་དབང་གྲགས་པ་ལ་གདམས་བཞག་པ་ཞིག་ཆགས་བསྡད་ཡོད་རེད། དེ་ཡང་ག་རེ་ཞུ་དགོས་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་ལ་གསུང་ཆོས་གནང་བཞག་པ་ནང་བཞིན་དངོས་སུ་བླ་མ་དང་སློབ་མ་དངོས་སུ་ད་ཇི་ལྟར་ནི་ད་མཇལ་ཡོད་རེད་དེ། ལམ་གྱི་གཙོ་བོ་རྣམ་གསུམ་འདི་ཨ་ནི་ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ད་ཉམས་ལེན་བྱེད་ཀྱི་གཙོ་བོ་འདི་ད་འདི་རེད་ད་ཟེར་ནས་ད་ང་རང་ཚོ་ཞེ་ས་མ་ཞུས་ནས་ཡི་གེ་བྲིས་ནས་ཕར་གནང་བཞག་རྒྱུ་གི་གཙོ་བོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ལམ་གཙོ་རྣམ་གསུམ་གྱི་མཐའ་མ་དེ་ལ་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་གསུང་ཡས་དེ། ད་གཏན་གྱི་འདུན་མ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ད་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཞུ་ན་ཡང་རེད། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཆགས་བསྡད་ཡོད་རེད། ད་གཏན་གྱི་འདུན་མ་དེ། འོ་ད་འདི་གི་བུ་དེ་ནང་ལོགས་ལ་གཙོ་བོ་གསུང་ས་དེ། གཙོ་བོ་ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་གསུངས་པ་རེད་དེ། གོང་ས་མཆོག་གིས་ག་དུས་ཡིན་ན་གསུངས་བསྡད་དེ་ད་བུ་དེ་ནང་ལ་ང་རང་ཚོ་ཚུད་ཨ་ཐུབ་ཞུ་ཡས་དང་ཚུད་པ་བྱེད་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཚེ་འདི་ལ་ཚུད་མ་ཐུབ་པ་ཡིན་ན་ཡང་སྐྱེ་བ་ནས་སྐྱེ་བ་ཚེ་རབས་ཚེ་རབས་བརྒྱུད་ནས་ད་གཏན་གྱི་འདུན་མ་སྒྲུབ་པའི་གི་ད་སློབ་མའི་གི་གཙོ་བོ་གྲས་སུ་སླེབས་ཐུབ་པའི་ང་རང་འབད་རྩོལ་བྱེད་དགོས་རེད་ཟེར་ནས་བཀའ་ཡང་ཡང་གནང་དགོས་རེད། དེ་དེ་བཞིན་དུ་དགོངས་པ་བཞེས་ཡས་འདི་གལ་ཆེན་པོ་ཅིག་མཐོང་གི་འདུག་ད་དེ་ཤོ་ལོ་ཀ་ཕལ་ཆེར་ག་ཚོད་ཙམ་ཡོད་ན། 20་རྩ་གྲངས་ཙམ་ཡོད་དྲན་སོང་རེད་པ། ད་དེ་འདྲ་བའི་ད་ལམ་གྱི་གཙོ་བོ་རྣམ་གསུམ་འདི། ཇི་ལྟར་ནི་ས་བཅད་བཀྲམ་པ་ཡིན་པ་ཡིན་ན་ས་བཅད་རྒྱ་ཆེན་པོ་ཞེ་པོ་བཀྲམ་ཡས་ཡོད་རེད་དེ། ཡང་བསྡུས་ནས་ཞུས་པ་ཡིན་པ་ཡིན་ན། འདི་ནང་ལ་མཆོད་པར་བརྗོད་པ། ཨ་ནི་རྩོམ་པར་དམ་བཅའ་བ། ཨ་ནི་སྣོད་ལྡན་ལ་ཉན་པར་བསྐུལ་བ་ཟེར་ནས་གཙོ་བོ་ས་བཅད་གསུམ་བཀྲམ་ཡས་དང་ས་བཅད་ལ་ལྔ་ན་མ་གཏོགས་གསུམ་ནང་ལ་གསུངས་བཞག་ཡོད་རེད། ད་མཆོད་པར་བརྗོད་པ་ཞུ་ཡས་དེ། ཅིག་རྗེ་བླ་མ་ཙོང་ཁ་པ་ཆེན་པོས། སོ་སོའི་རང་གི་བླ་མ་ལ་ད་ཕྱག་འཚལ་བ། ཕྱག་འཚལ་དགོས་པའི་རྒྱུ་མཚན་དེ་ཡང་། ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོ་མཆོག་ཨ་ནི་སྐྱེས་བུ་ཁྱད་པར་ཅན་ཡིན་པ་དང་། སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ་དང་། ཨ་ནི་སོ་སོ་གི་བླ་མའི་གི་ད་དྲིན་དྲན་གྱི་ཆེད་དུ་ཨ་ནི་མཆོད་པར་བརྗོད་པ་ཡིན་པ་རེད། དཔེར་ན། ང་རང་ཚོ་ཚེ་འདི་གི་འཇིག་རྟེན་པའི་བྱ་བ་ཕྲན་བུ་ཕྲན་བུ་བྱེད་ཡས་ལ་ཡིན་པ་ཡིན་ན་ཡང་ཕར་ཚུར་མ་འགྲོ་གོང་ནས་ཨ་ནི་ང་རང་ཚོ་ཅིག་འཕྲིན་བཅོལ་ཕུལ་ཡས་དང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་དང་ལྷ་བླ་མ་ལ་གསོལ་བ་བཏབ། མཆོད་བཤམས་མཆོད་ཁང་གི་མདུན་ལ་ཕྱིན་ནས་ཨ་ནི་སྨོན་ལམ་ཅིག་རྒྱག་གི་ཡོད་རེད་བ། ཚེ་འདི་གི་བྱ་བ་ལ། ད་དེ་ལས་ལྷག་པ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཐབས་ལམ་བསྟན་པའི་གསུང་རབ་དེ་འདྲའི་ལྗགས་རྩོམ་གནང་བའི་སྐབས་ལ་ད་སོ་སོའི་གི་ལྷ་བླ་མ་ལ་ཕྱག་འཚལ་དགོས་པ་དང་། དེ་ནས་གང་བརྩམས་ཀྱི་ད་ལྟ་ཕྱག་དཔེ་དེ་ཉིད་མཇུག་སྐྱོང་ཐུབ་པའི་གི་ད་བར་ཆད། མཇུག་སྐྱོང་ཡས་ལ་ད་བར་ཆད་དེ་འདྲའི་ཡོང་མི་སྲིད་པ་མ་རེད། དེ་འདྲས་ཅིག་ཡོང་ཡས་ལ་ད་བར་ཆད་དེ་ཉིད་སེལ་ཡས་ཀྱི་ཆེད་དུ་གཙོ་བོ་མཆོད་པར་བརྗོད་པ་གསུང་ཡས་དེ་ད་ཕྱག་འཚལ་བ་ཞུ་ནའི་རེད། མཆོད་པར་བརྗོད་པ་ཞུ་ནའི་རེད། དེ་ གནང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྗེ་བླ་མ་ཙོང་ཁ་པ་ཆེན་པོས་དང་པོ་ད་མཆོད་པར་བརྗོད་སྟངས་འདི་སོ་སོ་གི་བླ་མ་ལ་ཕྱག་འཚལ་བ་རེད། རེད་བ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞུ་ཡས་དེ་རེད། ད་འདི་ལ་དྲི་བ་ཅིག་སླེབས་སྲིད་པ་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོས་སངས་རྒྱས་དང་ད་བྱང་ཆུབ་སེམས་དཔའ། ད་ཕྱག་འཚལ་ས་ཀྱི་ཡུལ་སངས་རྒྱས་ཡོད་རེད། རེད་བ། བྱང་ཆུབ་སེམས་དཔའ་ཡོད་རེད། ཉན་ཐོས་ཡོད་རེད། རང་རྒྱལ་ཡོད་རེད། མང་པོ་ཞིག་ཡོད་རེད་དེ། ག་རེ་བྱས་ནས་ད་བླ་མ་ལ་ཕྱག་འཚལ་བ་རེད་ཟེར་ནས་དྲི་བ་ཅིག་སླེབས་མི་སྲིད་པ་མ་རེད། དེ་འདྲའི་སླེབས་དགོས་ཀྱི་ཡོད་རེད། ད་འདི་བླ་མ་ལ་ཕྱག་འཚལ་བ་ཡིན་པ་ཡིན་ན། དེ་ནས་བླ་མ་དེ་སངས་རྒྱས་ཐམས་ཅད་འདུས་པའི་གི་ད་སྐུ་བཟོ་འདྲ། ད་སྤྱི་མི་བཟོ་འདྲ། སྐུ་ཚབ་བཟོ་འདྲ་ཆགས་བསྡད་ཡོད་རེད། རེད་བ། ད་བླ་མ་ལ་ཕྱག་འཚལ་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ། སངས་རྒྱས་ཐམས་ཅད་ལ་ཕྱག་འཚལ་བ་དེ་གོ་ཆོད་ཀྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་ཨ་ནི་སངས་རྒྱས་ཐམས་ཅད་འདུས་པའི་སྐུ་སྤྱི་མི་ལྟ་བུ་ད་སྐུ་ཚབ་བཟོ་འདྲ་བླ་མ་ཁོང་ལ་ཕྱག་འཚལ་བ་ཡིན་པ་ཡིན་ན་ཚང་མ་ལ་ད་ཕྱག་འཚལ་བ་འདི་གོ་ཆོད་ཀྱི་ཡོད་པ་ཡིན་ཙང་རྗེ་རིན་པོ་ཆེ་གིས་ད་བླ་མ་ལ་སྔོན་ལ་ཕྱག་འཚལ་དགོས་ཡོད་རྒྱུ་མཚན་འདི་ད་དངོས་སུ་ད་ཕྱག་འཚལ་ས་འདི་བླ་མ་ལ་མཚན་སྨོས་ནས་གསུང་དགོས་པ་འདི་འདི་འདྲ་ཅིག་ཡིན་པ་རེད། ད་སངས་རྒྱས་ལ་ཕྱག་འཚལ་བ་ཡིན་པ་ཡིན་ན་བླ་མ་ལ་ཕྱག་འཚལ་བ་འདི་ཕལ་ཆེར་གོ་ཆོད་ཀྱི་མེད་པ་མེད་འགྲོ། རེད་བ། ད་རེད་བ། འོ་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་རྗེ་རིན་པོ་ཆེ་གིས་ད་ལམ་གྱི་གཙོ་བོ་རྣམ་གསུམ་མ་གསུངས་གོང་ནས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་གསུང་ཡས་འདི། ད་འདི་གཅིག་རེད། གཉིས་པ་འདི་ལ་ཨ་ནི་སོ་སོའི་ལ་ད་དངོས་སུ་ད་དགེ་རྒན་གྱིས་དགེ་ཕྲུག་ལ་བསླབ་བྱ་སྐྱོན་པ་ནང་བཞིན། ད་ཕ་མས་ཀྱིས་སྤུ་གུ་ལ་ད་བསླབ་བྱ་སྐྱོན་པ་ནང་བཞིན་དངོས་སུ་བསླབ་བྱ་སྐྱོན་མཁན་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལམ་གཙོ་རྣམ་གསུམ་རེད། སྟོང་ཉིད་རྟོགས་པའི་ལྟ་བ་ལ་སོགས་པ་དེ་འདྲས་ཞིག་ད་ཐུགས་རྒྱུད་ལ་འཁྲུངས་པ་དང་དེ་འདྲ་བའི་བཀའ་དྲིན་དྲན་པའི་ཆེད་དུ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་བ་དེ་འདྲས་ཅིག་གསུངས་སྲོལ་ཡོད་རེད། ཨ་ནི་གཉིས་པ་འདི་ལ། ད་གསུམ་པ་འདི་ལ་ཞུ་དགོས་རེད། སྤྱིར་བཏང་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོས་ད་ཆོས་བརྒྱུད་རིས་མེད་ཀྱི་བླ་མ་མང་པོ་ཞིག་བསྟེན་གནང་ཡོད་རེད། ད་དགེ་བསྙེན་གྱི་ད་དགེ་བསྙེན་གྱི་ད་བླ་མ་ཆ་བཞག་པ་ཡིན་པ་ཡིན་ན། སྐུ་ཕྲེང་བཞི་པ་ཀརྨ་པ་རོལ་པའི་རྡོ་རྗེ་ཁོང་ཆགས་བསྡད་ཡོད་རེད། དེ་ནས་ཕར་ཕྱིན་གྱི་བླ་མ་ལ་ཆ་བཞག་པ་ཡིན་ན་པཎ་ཆེན་ཆོས་རྗེ་རིན་ཆེན་དོན་གྲུབ་མེད་འགྲོ་རེད་བ། འོ་དེ་འདྲ་ཅིག་རེད། དབུ་མའི་གི་བླ་མ་ལ་ཆ་བཞག་པ་ཡིན་ན་རྗེ་བཙུན་རེད་མདའ་བ། འོ་དེ་འདྲ་བའི་ད་ཆོས་བརྒྱུད་རིས་མེད་ཀྱི་བླ་མ་མང་པོ་ཞིག་བསྟེན་གནང་ཡོད་རེད། དེ་འདྲ་བའི་ད་བླ་མ་ཚང་མས་ཀྱི་ད་བཀའ་དྲིན་དྲན་ཡ་དང་། སོ་སོའི་རང་ཉིད་ད་ད་ལྟ་ལམ་གཙོ་རྣམ་གསུམ་རྩོམ་ཡས་ལ་ད་བར་ཆད་མ་ཡོང་བའི་ཆེད་དུ་བླ་མ་ལ་ཕྱག་འཚལ་བ་རེད། འོ་དེ་ཅིག་ད་འཕྲོས་བཤད་བཟོ་འདྲ་དེ་འདྲ་ཅིག་ཡིན། ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞུ་ཡས་དེ་ད་ཚིག་འདི་ངས་ཞེ་དྲག་ཤེས་ཀྱི་མེད། ད་ངས་གང་ཤེས་པ་དེ་འདི་ཞུ་ཆོག་པ་བྱེད། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། ད་རྗེ་ཞུ་ཡས་དེ་ང་རང་ཚོ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཆེད་དུ་ལམ་ཁ་སྟོན་མཁན་གྱི་དེད་དཔོན། ད་དཔོན་པོ་བཟོ་འདྲ་ཡིན་ཙང་རྗེ་རེད་ཟེར་ནི་རེད་བ། མཁྱེན་སོང་ངས། འཁོར་བ་ལས་ཐར་བའི་གི་ད་ཐར་པ་ཐོབ་པའི་གི་ལམ་ཁ་སྟོན་མཁན་གྱི་དེད་དཔོན། ཨ་ནི་འགོ་དཔོན། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ལམ་ཁ་སྟོན་མཁན་གྱི་ད་དེད་དཔོན་ཞུ་ན་ཡང་རེད། འགོ་དཔོན་ཞུ་ན་ཡང་རེད། དེ་ཡིན་ཙང་རྗེ་རེད་ཟེར་ནི་རེད་བ། བཙུན་གསུང་ཡས་དེ། དེ་ནས་ང་རང་ཚོ་ད་སྡིག་པ་བསགས་པ་ཡིན་ན་ལུས་ཀྱི་སྡིག་པ། ངག་གི་སྡིག་པ། ཡིད་ཀྱི་སྡིག་པ། ད་ལུས་ངག་ཡིད་གསུམ་གྱི་སྡིག་པ་གསུམ་ཡོད་རེད་བ། ད་དེ་འདྲ་བའི་ད་ལུས་ངག་ཡིད་གསུམ་གྱི་སྡིག་པའི་གི་ད་དྲི་མ་རྩ་བ་ཉིད་ནས་གོས་མ་མྱོང་བ་ཡིན་ཙང་བཙུན་པ་རེད་ཟེར་ནི་རེད་བ། འོ་དེ་འདྲ་ཅིག་རེད། དེ་ཡིན་ཙང་རྗེ་བཙུན་སུ་རེད་ཟེར་ན། ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོ་ལ་དངོས་སུ་ད་ཆོས་འབྲེལ་ཡོང་མཁན་གྱི་ད་རྩ་བའི་བླ་མ་གྲངས་ལས་འདས་པ་ཚང་མ་ཨ་ནི་རྗེ་བཙུན་རེད་ཟེར་ནས། ཨ་ནི་དེ་འདྲ་བའི་ད་བླ་མ་རྣམས་ལ་ངས་ཕྱག་འཚལ་གྱི་ཡིན་གསུང་དགོས་རེད་ཟེར་བ། རྗེ་བཙུན་བླ་མ། བླ་མ་གསུང་ཡས་དེ་བླ་ན་མེད་པ། གོང་ན་མེད་པ། ང་རང་ཚོ་ད་ལྟ་ལྟུང་བཤགས་ནང་ལ་ཡོད་པ། བླ་མའི་ཡང་བླ་མ། གོང་མའི་ཡང་གོང་མ་གསུང་ཡས་དེ། བླ་མ་གསུང་ཡས་དེ་བླ་ན་མེད་པ། དེ་ཡི་གོང་ན་མེད་པ་གསུང་དགོས་རེད། ད་བླ་མ་ལས་ལྷག་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་བང་རིམ་སྒྲིག་པའི་སྐབས་ལ་ཡང་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ནས་བང་རིམ་སྒྲིག་གི་འདུག་བ། བླ་མ་འདི་ང་ཚོ་སོ་སོའི་གི་ད་ཡོན་ཏན་སྣ་གཅིག་ཡིན་པ་ཡིན་ན་ཡང་བླ་མ་དང་དགེ་རྒན་ལ་བརྟེན་ནས་ཐོབ་དགོས་ཀྱི་རེད། ཅིག་སོ་སོ་གི་རྒྱུད་ཀྱི་ད་ ཐོས་པ་བསམ་པ་སྒོམ་པ་ཡར་གོང་འཕེལ་དུ་འགྲོ་ཡ་དེ་བླ་མ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་གི་ཐུགས་རྒྱུད་ཀྱི་ད་སོ་སོ་གི་རྒྱུད་ལ་ཨ་ནི་རྟོགས་པ་སྐྱེ་དང་མ་སྐྱེ་དེ་ཡང་གཙོ་བོ་བླ་མ་ལ་བརྟེན་ནས། གཙོ་བོ་བླ་མ་ལ་རག་ལས་བསྡད་པ་ཡིན་ཙང་བླ་མ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་གསུང་ཡས་འདི་རེད་བ། ལམ་གྱི་རྩ་བ་གསུང་ཡས་འདི་སོ་སོའི་རྒྱུད་ལ་ལམ་གྱི་རྟོགས་པ་སྐྱེ་དང་མ་སྐྱེ་དེ་བླ་མ་ལ་རག་ལས་བསྡད་ཡོད་རེད། བླ་མ་ལ་རག་ལས་ཏེ་བླ་མས་ཀྱི་ཆོས་གསུངས་པ་དེ་སོ་སོའི་གི་བླ་མ་ཡག་པོ་བསྟེན་དང་མ་བསྟེན་ལ་རག་ལས་བསྡད་ཡོད་རེད། བླ་མ་ཡག་པོ་བསྟེན་དང་མ་བསྟེན་གསུང་ཡས་དེ་བླ་མ་ལ་ཤོག་ཆག་ཕུལ་ཡས་དང་བླ་མ་ལ་མོ་ཊ་ཕུལ་ཡས་དང་བླ་མ་ལ་མི་ཁང་པ་ཕུལ་ན་ཨ་ནི་བླ་མ་ཡག་པོ་བསྟེན་པ་དང་དེ་འདྲས་མ་ཕུལ་ན་བླ་མ་ཡག་པོ་མ་བསྟེན་པ་དེ་འདྲས་མ་རེད། བླ་མ་ཡག་པོ་བསྟེན་སྟངས་དེ་ག་རེ། བསྟེན་སྟངས་དེ་ལ་བསམ་པའི་བསྟེན་སྟངས་དང་སྦྱོར་བའི་བསྟེན་སྟངས་གཉིས་ཡོད་རེད། བསམ་པའི་བསྟེན་སྟངས་དེ་ཨ་ནི་ང་རང་ཚོ་ད་དད་པ། གུས་པ། བརྩི་བཀུར་ཞུ་ཡས། བླ་མས་ཀྱིས་གང་གསུངས་པ་དེ་ཉན་ཡས་རེད་བ། སྦྱོར་བའི་བསྟེན་སྟངས་དེ་བཀའ་བཞིན་སྒྲུབ་པས་མཆོད་པས་མཉེས་པར་བྱེད་གསུང་ཡས་དེ། བླ་མས་ཀྱིས་བཏང་བ་ནས་ལམ་མ་ནོར་བ་དང་ལམ་ཕྱིན་ཅི་མ་ལོག་པ་ལ་ཁྲིད་ཀྱི་ཡོད་པ་ཡིན་ཙང་ལམ་ཁ་དེ་ལ་ང་ཚོ་འགྲོ་ཐུབ་པ་ཡིན་པ་ཡིན་ན་ད། སྦྱོར་བའི་བསྟེན་སྟངས་འདི་འདི་འདྲས་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ད་བླ་མ་ཡག་པོ་བསྟེན་པ་རེད། དེ་འདྲས་མེད་པ་བྱས་བླ་མ་གི་གསུང་རྒྱུན་དེ་མ་ཉན་ཨ་ནི་བླ་མ་ལ་འབུལ་བ་ར་ཕུལ་འདི་བྱས་པ་ཡིན་ན་ང་དང་ང་ཚོ་རེ་ཡིན་པ་ཡིན་ན་ནི་འབུལ་བ་དང་ཤོག་ཆག་དེ་འདྲས་ཕུལ་ན་དགའ་གི་རེད་མ་གཏོགས་བླ་མ་དངོས་གནས་མཚན་ལྡན་ཅིག་ཡིན་པ་ཡིན་ན། འདི་འདྲས་ཕུལ་བ་ཡིན་ན་མཉེས་པོ་གནང་གི་མ་རེད། ཁོང་གིས་གསུངས་བཞག་རྒྱུ་གི་བཀའ་དེ་སྒྲུབ་ཐུབ་པ་ཡིན་པ་ཡིན་ན་ད་བླ་མ་ཐུགས་དགྱེས་པ་གནང་གི་རེད། བླ་མ་ཐུགས་དགྱེས་པ་ཡིན་ན་སྒྲུབ་པའི་མཆོད་པ་ངོ་མ་ཆགས་བསྡད་ཡོད་རེད། སོ་སོ་རང་གི་ད་ཉོན་མོངས་དུག་གསུམ་དེ་ཡང་ཉུང་དུ་འགྲོ་གི་རེད། ཨ་ནི་ཚོགས་ད་བསགས་ཡ་ཡིན་པ་རེད། སྒྲིབ་པ་བྱང་གི་རེད། སོ་སོ་ཡི་རྒྱུད་ལ་ས་ལམ་གྱི་རྟོགས་པ་ཁྱད་པར་ཅན་དེ་ཉིད་མགྱོགས་ནས་མྱུར་དུ་ཐོབ་རྒྱུ་ཡོད་པ་ཡིན་ཙང་བླ་མ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནས། འོ་དེའི་ཆེད་དུ་རྗེ་བླ་མ་ཙོང་ཁ་པ་ཆེན་པོས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་གསུང་ཡས་འདི་མཆོད་པར་བརྗོད་པའི་གཞུང་ཆགས་བསྡད་ཡོད་རེད། དེ་ནས་ད་རྩོམ་པར་དམ་བཅའ་བ་ད་ཕྱག་འཚལ་ནས་ག་རེ་བྱེད་ཀྱི་ཡིན་ཟེར་ནས་ད་ང་རང་ཚོ་རང་བཞིན་གྱིས་གླེང་དགོས་རེད་བ། རེད་བ། ཕྱག་འཚལ་ནས་བླ་མ་ལ་ཕྱག་འཚལ་བ་ལ་བརྟེན་ནས་ག་རེ་བྱེད་ཡས་ཡིན་པས་ཟེར་ནས། ང་རང་ཚོ་ཡིན་པ་ཡིན་ན་ཨ་ནི་ད་རྒྱལ་བ་རིན་པོ་ཆེ་མཇལ་བ་ཡིན་ན་རེད། ས་སྐྱ་ཁྲི་ཆེན་རིན་པོ་ཆེ་མཇལ་བ་ཡིན་ན་རྒྱལ་བ་ཀརྨ་པ་དང་རྙིང་མའི་གི་ད་བླ་ཆེན་དང་ཁྲི་ཆེན་དེ་ཚོ་མཇལ་ཡོང་དུས་ཕྱག་འཚལ། ཨ་ནི་མཇལ་དར་ཅིག་ཡར་ཕུལ། ཤོག་ཆག་དེ་ཡར་ཕུལ། ད་དེ་ནི་ལམ་སང་ག་རེ་ཡིན་པ་ཟེར་ནས་མར་བཀའ་འདྲི་གནང་ཡོང་དུས་ཨ་ནི་སྐུ་པར་ཅིག་སྒྲོན་ཆོག་པ་ཅིག་ཡང་ན་ང་མགོ་ན་གི་འདུག་རྨི་ལམ་ཡག་པོ་བཏང་གི་མི་འདུག་ཐུགས་སྨོན་གནང་རོགས་གནང་། ང་ལ་བཀའ་བསྒོ་གནང་རོགས་ཅིག་ང་རྒྱབ་ཞེ་པོ་ན་གི་འདུག་ཟེར་ནས་འདི་འདྲས་མ་གཏོགས་ཧ་ལམ་མེད་པའི་བཟོ་འདྲ་རེད་འདུག་ཨ། གཞན་དག་འདི་མེད་པ་ཡིན་ན་ཨ་ནི་སྐུ་པར་ཅིག་སྒྲོན་ཆོག་པ་ཅིག་ཟེར་ནས་ང་རང་ཚོ་འདི་འདྲས་རེད་འདུག་ངོ་མ་བྱས་པ་ཡིན་ན་བླ་མ་ལ་ཕྱག་འཚལ་མཇལ་དར་ཕུལ། ཁོ་འབུལ་བ་ག་རེ་ཕུལ་ཡོད་ན་ཕུལ་བའི་རྗེས་ལ་བླ་མ་ཡིས་ག་རེ་ཡིན་པ་ཟེར་ནས་བཀའ་འདྲི་གནང་པའི་སྐབས་ལ་ཨ་ནི་ང་ལ་སེམས་ལ་ཕན་པའི་ཨ་ནི་གདམས་ངག་བསླབ་བྱ་ཅིག་གནང་རོགས་གནང་ཟེར་ནས་ཡར་ཞུ་ཐུབ་པ་ཡིན་པ་ཡིན་ན། ད་བླ་མ་མཇལ་བ་འདི་གོ་ཆོད་པ། བླ་མའི་སྐུ་ཡི་བྱིན་རླབས་ཐོབ་པ། གསུང་གི་བྱིན་རླབས་ད་ཐོབ་པ་ཡིན་པ་རེད། ཐུགས་ཀྱི་བྱིན་རླབས་ཐོབ་པས། འོ་དེ་འདྲས་ཅིག་རེད། ང་རང་ཚོ་སྐུ་ཡི་བྱིན་རླབས་ཕྲེང་བ་རག་དང་མ་རག་སྒང་ལ་ད་ཐུག་བསྡད་ཤག་མ་གཏོགས་བླ་མ་རང་གིས་གསུངས་བཞག་པའི་གསུང་འདི་ལ་ཉམས་ལེན་ག་འདྲས་ཅིག་བྱེད་དགོས་ཡོད་མེད་དང་། བླ་མ་མཇལ་ཁ་ཞུས་པ་ཡིན་པ་ཡིན་ན་བླ་མ་ལ་ཡར་དགོངས་ལན་ག་རེ་ཞུ་དགོས་ཡོད་མེད་འདི་འདྲས་མིན་པ་ཅིག་ང་རང་ཚོ་པར་རྒྱག་ཡས་འདི་རྔམ་དྲག་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་ཅིག་རེད། དེ་འདྲས་སོང་ཙང་རྗེ་བླ་མ་ཙོང་ཁ་པ་ཆེན་པོས་སོ་སོ་ལ་ཆོས་འབྲེལ་དངོས་ཐོབ་ཀྱི་ད་བླ་མ་རྣམས་ལ་ཕྱག་འཚལ་བ་ལ་བརྟེན་ནས་ག་རེ་བྱེད་ཀྱི་ཡིན་ཞུས་པ་ཡིན་པ་ཡིན་ན། ངས་དོན་དག་འདི་འདྲས་ཅིག་སེམས་ཅན་ལ་ཕན་པའི་བྱ་བ་ཅིག་བྱེད་ཀྱི་ཡིན་ད་ཟེར་ནས་མར་གསུང་གི་ཡོད་པ་ཡིན་ཙང་། སེམས་ཅན་ལ་ཕན་པའི་བྱ་བ་དེ་བྱེད་སྟངས་དེ་ག་འདྲ་རེད་ཞུས་པ་ཡིན་ན། ངས་ད་ང་རང་གིས་ཉམས་ལེན་བྱས་བཞག་པའི་ལམ་གྱི་གཙོ་བོ་རྣམ་གསུམ་དེ་བཤད་ཀྱི་ཡིན་གསུང་གི་ཡོད་ས་རེད། ལམ་གྱི་རྣམ་གསུམ་ད་རྩོམ་པར་དམ་བཅའ་བ་ངས་འདི་འདྲས་ཅིག་བཤད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་པ་ཡིན་ཙང་། བརྩམ་པར་འདི་འདྲའི་དཔེ་ཆ་བརྩམ་གྱི་ཡིན་ཟེར་ནས་ཁས་ལེན་བྱས་པ་དེ་ལ་བརྩམ་པར་དམ་བཅའ་བ་གསུང་གི་རེད། བརྩམ་པར་དམ་བཅའ་བའི་ཚིག་དེ་ལ་ད་ཤོ་ལོ་ཀ་གཅིག་ཤོ་ལོ་ཀ་གཅིག་དེ་ལ་ཚིག་བཞི་ཡོད་རེད། རེད་བ། འདི་མར་ཞུས་པ་ཡིན་པ་ཡིན་ན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གསུང་ཡས་འདི་ད་བརྩམ་པར་དམ་བཅའ་བ་ཆགས་བསྡད་ཡོད་རེད། ད་རྗེ་རིན་པོ་ཆེ་གིས་སོ་སོ་ཡི་ལ་ད་བཀའ་དྲིན་ཅན་གྱི་བླ་མ་རྣམས་ལ་ཕྱག་འཚལ་བ་ལ་བརྟེན་ནས་ག་རེ་བྱེད་ཀྱི་ཟེར་ན། ཨ་ནི་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་དག་འདི་ག་རེ་ཡིན་མིན་བཤད་ཀྱི་ཡིན། ཨ་ནི་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་འདི་ག་རེ་ཡིན་མིན་འདི་བཤད་ཀྱི་ཡིན། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ག་རེ་ཡིན་མིན་ངས་བཤད་ཀྱི་ཡིན་གསུང་གི་ཡོད་ས་རེད་བ། ད་དེ་ལ་ཚིག་འགྲེལ་ཞིག་ཞུས་པ་ཡིན་པ་ཡིན་ན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་བའི་གསུང་རྒྱལ་བ་གསུང་ཡས་འདི་ད་ང་ཚོ་རྒྱལ་བ་ལ་ཉོན་མོངས་དུག་གསུམ་ལས་རྒྱལ་བ། ཐོབ་པ་གསུང་གི་རེད་བ། ད་འཛིང་ནས་ཐོབ་དགོས་རེད་མ་གཏོགས་མ་འཛིང་ནས་ཐོབ་ཡ་ཡོད་མ་རེད་བ། ཨ་ནི་ང་ཚོ་ཐོབ་སྟངས་དེ་མི་ལ་ཁ་གཏད་བཅག་ནས་ཐོབ་སོང་ལབ་ཀྱི་རེད་མ་གཏོགས། ཨ་ནི་ད་ང་དེ་རིང་ཁོང་ཁྲོ་མཉམ་དུ་ཐོབ་སོང་། ང་རྒྱལ་མཉམ་དུ་ཐོབ་སོང་། ཉོན་མོངས་དུག་གསུམ་མཉམ་དུ་ཐོབ་སོང་། ང་རྒྱལ་སོང་ཟེར་ནས་གསུང་གི་མི་འདུག་མི་ལ་མགོ་སྐོར་བཏང་ཡ་འདྲ་ན་ང་ཚོ་རྒྱལ་སོང་གསུང་གི་འདུག་མ་གཏོགས། ཨ་ནི་ད་སོ་སོ་ཡི་ཉོན་མོངས་དུག་གསུམ་དེ་ལ་དངོས་གནས་གཉེན་ནང་བཞིན་ལྟ། སོ་སོ་ཡི་གཉེན་དེ་ཚོ་ལ་ཨ་ནི་དགྲ་ནང་བཞིན་ལྟ་ཡ་དེ་ང་རང་ཚོ་བག་ཆགས་ངན་པ་ཞེ་པོ་ཡོད་བསྡད་པ་རེད་བ། དེ་ཡིན་ཙང་རྒྱལ་རྒྱལ་ལབ་ཡ་དེ་གསུང་ཡ་དེ་ད་རྒྱལ་བ། ཉོན་མོངས་དུག་གསུམ་ལས་རྒྱལ་བ། འདི་སུ་རེད་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་ཟེར་ནས་རྒྱལ་བའི། ཨ་ནི་སངས་རྒྱས་བཅོམ་ལྡན་གསུང་རབ་གསུང་ཡས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་ཡི་ད་ཆོས་ཀྱི་ཕུང་པོ་84000་རེད་བ། ད་ཡར་བསྡུས་པ་ཡིན་ན་བཀའ་འགྱུར་བསྟན་འགྱུར་ནང་ལ་བསྡུས། ཨ་ནི་བཀའ་འགྱུར་བསྟན་འགྱུར་དེ་ཡང་མར་བསྡུས་པ་ཡིན་པ་ཡིན་ན་ད་ང་རང་ཚོ་བཀའ་འགྱུར་དེ་ཡང་བསྡུས་པ་ཡིན་ན་བསྟན་འགྱུར། བསྟན་འགྱུར་དེ་ཡང་བསྡུས་པ་ཡིན་ན་ཨ་ནི་འབུམ་པོད་12། འབུམ་པོད་12་དེ་ཡར་བསྡུས་པ་ཡིན་ན་ཉི་ཁྲི་པོད་གསུམ། ཉི་ཁྲི་པོད་གསུམ་དེ་ཡང་ཡར་བསྡུས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་8000་པ། 8000་པ་དེ་ཡར་བསྡུས་པ་ཡིན་པ་ཡིན་ན་ཤེས་རབ་སྙིང་པོ། འོ་དེ་འདྲས་ཅིག་གསུང་གནང་གི་འདུག་བ། ཕལ་ཆེར་ཡིན་གྱི་རེད་བ། ད་གཅིག་བྱས་ན་ངས་ནོར་ཡོད་ཀྱི་རེད། འོ་དེ་འདྲས་ཅིག་ད་གསུང་རབ་རེད་བ། སངས་རྒྱས་བཅོམ་ལྡན་འདས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་རབ་ཐམས་ཅད་ཀུན་ལབ་ན་ཐམས་ཅད། ཐམས་ཅད་ཀྱི་ད་སྙིང་པོའི་དོན་དག་འདི་སྙིང་པོའི་གི་དོན་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་ད་ངེས་འབྱུང་རེད་ཟེར་ནས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ག་རེ་གསུངས་པ་ཡིན་པ་ཡིན་ན་ཡང་འགྲོ་བ་སེམས་ཅན་ཐམས་ཅད་ད་འཁོར་བ་ལས་ཐར་ཡས་ཀྱི་ད་ག་རེ་ཞུ་བ་རེད། ད་ལམ་ཁ་ལ་འཁོར་བ་ལས་ཐར་ཡས་ཀྱི་ད་ཐབས་ལམ་མ་བསྟན་པ་རྩ་བ་ཉིད་ནས་མེད་པ་ཡིན་པ་རེད། དེ་ཡིན་ཙང་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་དག་རེད་བ། སྙིང་པོའི་དོན་དེ་ངེས་འབྱུང་རེད་ཟེར་ནས་འོ་དེ་འདྲས་ཅིག་གསུང་གི་ཡོད་ས་རེད། ཨ་ནི་རྒྱལ་སྲས་གསུང་ཡས་འདི། རྒྱལ་སྲས་གསུང་ཡས་འདི་རྒྱལ་ལབ་མཁན་འདི་ད་གིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདི་ཉོན་མོངས་དུག་གསུམ་ལས་རྒྱལ་བ། སྒྲིབ་པ་ཐམས་ཅད་སྤངས་པ་རེད་བ། འོ་ད་བདུད་བཞི་ལས་རྒྱལ་བ་ཡིན་ཙང་རྒྱལ་བ། སྲས་གསུང་ཡས་འདི་ཨ་ནི་ང་རང་ཚོ་སྲས་སྲས་ལབ་མཁན་འདི་སྤུ་གུ་ལ་གསུང་གི་རེད་དེ། ཨ་ནི་སྐབས་སུ་བབ་པའི་སྲས་འདི་བྱང་ཆུབ་སེམས་དཔའ་ལ་གསུང་གི་རེད། རེད་བ། ད་ལྟ་དབུ་མ་འཇུག་པ་ནང་ལོགས་ལ་འདི་ཞིག་གསུངས་ཡོད་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་གསུངས་ཡོད་རེད་བ། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་གསུངས་ཡོད་འདི་ཨ་མ་གིས་སྤུ་གུ་སྐྱེས་པ་ནང་བཞིན་འཁྲུངས་པའི་སྐད་ཆ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གིས་ཉམས་ལེན་བྱས་བཞག་པ་ཉམས་མྱོང་གི་ཐོག་ནས་ད་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་བཞག་པའི་གི་ད་ཐབས་ལམ་དེ་ཉིད་ཨ་ནི་ཕ་ག་རེ་ཞུ་དགོས་རེད་ད། གདུལ་བྱ་ལ་གསུངས། དགེ་ཕྲུག་དེ་ཚོ་ལ་གསུངས། ང་རང་ཚོ་ལ་གསུངས། ཨ་ནི་ང་རང་ཚོའི་ངོས་ནས་ཉམས་ལེན་བྱས་ནས་བྱང་ཆུབ་ཀྱི་སེམས་སོ་སོ་གི་རྒྱུད་ལ་སྐྱེས་པ་ཡིན་པ་ཡིན་ན། ད་སངས་རྒྱས་ཀྱི་ཆོས་གསུངས་པ་ལ་བརྟེན་ནས་ང་རང་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་རྒྱལ་སྲས་གསུང་གི་རེད། མཁྱེན་སོང་ངས། མདོར་ན་རྒྱལ་སྲས་གསུང་ཡས་དེ་བྱང་ཆུབ་སེམས་དཔའ་ལ་གོ་གི་རེད། བྱང་ཆུབ་སེམས་དཔའ་ཡིན་མིན་དེ་ག་པར་ལྟ་དགོས་རེད་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ཡོད་ན་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་ཀྱི་སེམས་མེད་ན་བྱང་ཆུབ་སེམས་དཔའ་མ་རེད། རེད་བ། ང་ཚོ་བི་ལི་ཡོ་ནེར་ལབ་ཡས་ལ་ཨ་ནི་ཁོ་ལ་ད་བི་ལི་ཡོ་ནེར་ཆགས་ཡས་ཀྱི་དངུལ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་མི་སྤྲང་པོ་ཅིག་ལ་བི་ལི་ཡོ་ནེར་གསུང་གི་མི་འདུག་བ། དེ་ཡིན་ཙང་བྱང་ཆུབ་སེམས་དཔའ་གསུང་ཡས་ལ་བྱང་ཆུབ་ཀྱི་སེམས་ཡོད་དགོས་རེད་མ་གཏོགས་བྱང་ཆུབ་ཀྱི་སེམས་མེད་པ་བྱང་ཆུབ་སེམས་དཔའ་གསུང་ས་རག་གི་མ་རེད་བ་གསུང་རེད། རྒྱལ་སྲས་གསུང་ཡས་དེ་བྱང་ཆུབ་སེམས་དཔའ་ལ་གསུང་གི་རེད། ཨ་ནི་དམ་པ་གསུང་ཡས་དེ་རྒྱལ་སྲས་དམ་པ་བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་རྣམས་ཀྱིས། ས་སྦྱར་དོ། བྱང་ཆུབ་སེམས་དཔའ་ད་སྐྱེས་བུ་དམ་པ་རྣམས་ཀྱིས་བསྔགས་པའི་ལམ་གསུང་ཡས་དེ་བསྔགས་བརྗོད་བྱེད་ས། ཡིད་སྨོན་བྱེད་ས། ཨ་ནི་ཐོབ་པའི་གི་འབད་རྩོལ་བྱེད་ས་རེད་བ། ད་གཙོ་བོ་དེ་སུ་རེད་ཟེར་ན། ད་ག་དུས་ཡིན་ན་ཉིན་མཚན་དུས་དྲུག་ཏུ་ཉམས་ལེན་བྱེད་ས་གི་ད་ཉམས་ལེན་གྱི་མཐིལ། ཉམས་ལེན་གྱི་སྙིང་པོ་དེ་ག་འདི་རེད་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ཡིན་ཙང་ཨ་ནི་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་གསུངས་པ་རེད། ག་རེ་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ག་དུས་ཡིན་ན་ཉིན་མཚན་དུས་དྲུག་ཏུ་ཨ་ནི་སེམས་ཅན་གྱི་འགྲོ་དོན་བྱེད་ཡས་དང་། སེམས་ཅན་དེ་ཉིད་འཁོར་བའི་སྡུག་བསྔལ་ལས་སྐྱོབ་ཡས་དང་། སེམས་ཅན་དེ་ཉིད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡས་ཀྱི་ད་ག་དུས་ཡིན་ན་དགོངས་པ་བཞེས་ཀྱི་ཡོད་པ་ཡིན་ཙང་། ད་དེ་འདྲ་བའི་བསམ་བློ་ཤུགས་ཆེན་པོ་ཡོང་ཡས་དེ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་གྱི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་། དེ་ནས་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། འོ་དེ་འདྲ་ཞིག་ཡིན་ཙང་དེ་ད་ཐུགས་དམ་གྱི་མཐིལ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྔགས་བརྗོད་བྱེད་ས། ཡིད་སྨོན་བྱེད་ས། རེ་བ་བྱེད་ས་དེ་ད་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པ། བསྔགས་པ་ལབ་ན་བསྔགས་བརྗོད་བྱེད་ས། ཨེ་པི་རི་ཤི་ཨེཊ་བྱེད་ས་དེ་རེད་བ། ད་ལམ་དེ་ག་འདི་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་རེད་གསུང་དགོས་ས་རེད་བ། རྒྱལ་སྲས། ད་མཁྱེན་སོང་བ། རྒྱལ་སྲས་གསུང་ཡས་དེ་བྱང་ཆུབ་སེམས་དཔའ་ལ་བྱས། དམ་པ་གསུང་ཡས་དེ་སྐྱེས་བུ་དམ་པ། བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་རྣམས་ཀྱིས་བསྔགས་བརྗོད་བྱེད་ས། བསྔགས་པའི་ལམ་དེ། བསྔགས་ལབ་ཡས་དེ་ང་རང་ཚོ་བསྔགས་བརྗོད་བྱེད་ས་དེ་རེད་བ། ཨེཌ་མ་ཡར། ཨེཌ་མ་ཡར་གསུང་གི་ཡོད་ན། ཡིད་སྨོན་བྱེད་ས་ཀྱི་ལམ་དེ་ཨ་ནི་བྱང་ཆུབ་ཀྱི་སེམས་རེད་གསུང་གི་རེད། དེ་ནས་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ད་སྐལ་བ་དང་ལྡན་པ་གསུང་ཡས་དེ་བསོད་ནམས་དང་ལྡན་པ། འཁོར་བ་ལས་ཐར་ཡས་ཀྱི་བསམ་བློ་ཡོད་པ། སྐྱེ་བ་སྔ་མ་ནས་ད་བག་ཆགས་བཟང་པོ་ཡོད་པ། ཨ་ནི་དེ་འདྲ་བའི་ད་བསོད་ནམས་དང་ལྡན་མཁན་གྱི་ད་ཐར་པ་འདོད་མཁན་རྣམས་ཀྱི་ད་འཇུག་ངོགས་གསུང་ཡས་དེ་སྒོ་དང་པོ་དེ་ག་འདི་རེད་ཟེར་ན། ཨ་ནི་འཇུག་ངོགས་དེ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད་གསུངས་རེད། སྐལ་ལྡན་ཟེར་ལབ་ཡས་དེ་སྐལ་བ་དང་ལྡན་པ། བསོད་ནམས་དང་ལྡན་པ་རེད་བ། ཨ་ནི་བསོད་ནམས་དང་ལྡན་མཁན། ཨ་ནི་ཐར་པ་འདོད་པ་རེད་བ། ཐར་པ་འདོད་པ་ལ་ནི་འཁོར་བ་ལས་ཐར་པའི་ཐར་པ་འདོད་མཁན་རྣམས་ཀྱིས་ཨ་ནི་འཁོར་བ་ལས་ཐར་པའི་ཐར་པ་ཐོབ་དགོས་ཀྱི་ཡོད་པ་ཡིན་ན། དང་པོ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མ་སྐྱེས་པ་ཡིན་ན་ཨ་ནི་འཁོར་བ་ལས་ཐར་པའི་ཐར་པ་ཐོབ་ཐུབ་ཀྱི་མ་རེད། གང་ལགས་ཤེ་ན། འཁོར་བ་ལས་ཐར་པའི་ཐར་པ་ཐོབ་པའི་ལ། གང་ཐར་ས་དེ་ལས་གང་ཐར་ས་དེ་ངོས་འཛིན་བྱེད་ཐུབ་དགོས་རེད། གང་ཐར་ས་དེ་ཨ་ནི་འཁོར་བའི་རྩ་བ་ཡིན། འཁོར་བའི་རྩ་བར་གྱུར་པའི་བདག་འཛིན་ཡིན་ཙང་། འཁོར་བའི་རྩ་བར་གྱུར་པའི་བདག་འཛིན་མ་སྤངས་བར་དུ་ཨ་ནི་འཁོར་བ་ལས་ཐར་པའི་ཐར་པ་དེ་ཐོབ་དགོས་མ་རེད། ད་འཁོར་བ་ལས་ཐར་པའི་ཐར་པ་ཐོབ་པའི་ལ་གེགས་བར་ཆད་བྱེད་མཁན་དེ་ག་འདི་རེད་ཞུས་པ་ཡིན་ན། འཁོར་བའི་རྩ་བར་གྱུར་པའི་བདག་འཛིན། འོ་དེ་རེད། ད་ཉོན་མོངས་དུག་གསུམ་དེ་ཆགས་བསྡད་ཡོད་རེད། འོ་དེ་ལ་ཁ་གཏད་བཅག་མཁན་དེ་སུས་བཅག་གི་རེད་ཞུས་པ་ཡིན་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་ཁོ་ན་མ་གཏོགས་ཨ་ནི་འཁོར་བའི་རྩ་བར་གྱུར་པའི་བདག་འཛིན་དང་ཉོན་མོངས་དུག་གསུམ་ལ་ཁ་གཏད་བཅག་མཁན་གཞན་དག་ཡོད་མ་རེད། དེ་ཡིན་ཙང་འཁོར་བ་ལས་ཐར་པའི་ཐར་པ་ཐོབ་པའི་ལ། འཁོར་བ་ལས་ཐར་པའི་ཐར་པ་ཐོབ་མཁན་གྱི་ཐོབ་པ་ལ་བར་ཆད་བྱེད་མཁན་གྱི་ང་ཚོ་བདག་འཛིན་དེ་མེད་པ་བཟོ་དགོས་ཀྱི་འདུག་དེ་མེད་པ་བཟོ་ཡས་ལ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་མ་སྐྱེས་ན་འགྲིག་གི་མེད་པ་ཡིན་ཙང་། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཞུ་ཡས་དེ་འོ་དེ་འདྲ་ཞིག་གསུང་གི་ཡོད་ས་རེད། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་གསུང་ཡས་དེ། རྗེ་བླ་མ་ཙོང་ཁ་པ་ཆེན་པོས་ཇི་ལྟར་ནུས་བཞིན་གསུང་ཡས་དེ་ངས་གང་ཐུབ་ཐུབ་གསུང་གི་ཡོད་ས་རེད། ངས་གང་ཐུབ་ཐུབ་བཤད་ཀྱི་ཡིན་གསུང་ཡས་དེ། གསུང་ཡས་དེ་དང་། ངས་ཞེ་དྲག་ད་ཤེས་ཀྱི་མེད་དེ། ཨ་ནི་ངས་གང་ཤེས་པ་དེ་ད་ཞིག་གསུང་གི་ཡིན་གསུང་ཡས་དེ། འདི་ལ་ད་བསམ་བློ་བཏང་སྟངས་གཉིས་ཡོད་ས་རེད། ཇི་ལྟར་ནུས་བཞིན་གསུང་ཡས་དེ། འདི་གི་དོན་དག་གང་དགེ་དགེ་གསུང་གི་ཡིན་གསུང་ཡས་དེ་དང་། ངས་ཞེ་དྲག་ད་ཤེས་ཀྱི་མེད་དེ། ཡིན་ན་ཡང་ངས་ཚིག་གཅིག་གཉིས་ཤེས་པ་དེ་བཤད་ཀྱི་ཡིན་གསུང་གི་ཡོད། ཁག་གཉིས་གསུང་གི་ཡོད་ས་རེད། ད་དང་པོ་དེ་ངས་གང་ཐུབ་ཐུབ་བཤད་ཀྱི་ཡིན་གསུང་ཡས་དེ་ང་རང་ཚོ་ཁེངས་སྐྱུང་བ། ཁེངས་སྐྱུང་བ་གསུང་ཡས་དེ་ཤེས་ཀྱི་ཡོད་རེད་དེ། ཨ་ནི་ཤེས་པའི་ཚུལ་མ་བསྟན་པ་རེད་བ། འོ་དེ་འདྲ་གི་ཆེད་དུ་ང་ཚོ་དཔེ་ཆ་ནང་ལ་ཡོད་རེད། གང་ཡིན་ཟེར་ན། ཁེངས་སྐྱུང་ཞིང་སྤྲོ་བ་སྐྱེ་བ་གསུང་ཡས་དེ་རེད་བ། ཁེངས་སྐྱུང་བ་གསུང་ཡས་དེ་ཤེས་ཡས་ད་ཤེས་ཀྱི་ཡོད་རེད་དེ། ཨ་ནི་ཤེས་ཀྱི་མེད་ཟེར་ནས་དམའ་ས་ཟིན་བསྡད་དེ། འོ་འདི་ཁྱད་པར་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ཨ་རི་ལུང་པ་ལ་ཡིན་པ་ཡིན་ན། མ་ཤེས་ན་ཡང་I know, I know རེད་འདུག་བ། ཚང་མ་I know རེད་མ་གཏོགས་I don't know ལབ་མཁན་དེ་ཉུང་ཉུང་ཞེ་པོ་རེད་འདུག་བ། སྔོན་མ་ཅིག་ཚོགས་ཁང་ཅིག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་མི་དྲི་བ་བཏང་། ད་དབྱིན་ཇི་ཐོག་ཚོ་རྒྱལ་བ་རིན་པོ་ཆེ་ལ་རེད། ད་ཚང་མ་ཤེས་ཀྱི་ཡོད་པ་དང་། ད་ཤེས་ཡས་ད་མཁྱེན་ཡས་ད་མཁྱེན་གྱི་རེད་དེ། དྲི་བ་དེ་འདྲ་བཏང་ཡོང་དུས། ཨ་ནི་I don't know གསུངས་དུས་ཁོང་ཚོ་ཧང་སང་སང་། ཨོ་རྒྱལ་བ་རིན་པོ་ཆེ་ཡིན་མིན་I don't know གསུང་གི་འདུག་ཟེར་ནས་ཧང་སང་སང་གནང་གི་འདུག་གསུང་གི་འདུག་བ། ང་རང་ཚོ་ལ་འདི་གོམས་གཤིས་འདི་ཡོད་མ་རེད། ཚང་མ་ཤེས་ཀྱི་ཡོད་མ་གཏོགས་མ་ཤེས་པ་འདི་ང་ཚོ་ལ་རྩ་བ་ཉིད་ནས་ཡོད་མ་རེད། ཤེས་པ་དེ་ཡང་ཨ་ནི་ང་ཚོ་སྡུག་ག་འདི་ཤེས་ཀྱི་རེད་མ་གཏོགས་ཡག་ག་འདི་ཤེས་ཀྱི་མ་རེད་བ། དེ་འདྲ་སོང་ཙང་རྗེ་རིན་པོ་ཆེ་གིས་ཇི་ལྟར་ནུས་བཞིན་ལབ་ཡས་དེ། ངས་ཀྱི་ནུས་པ་གང་ལྕོགས་གསུང་ཡས་དེ། ངས་གང་ཤེས་པ་དེ་བཤད་ཀྱི་ཡིན་གསུང་ཡས་དང་། ངས་ཞེ་དྲག་ཤེས་ཀྱི་མེད་དེ། ཡིན་ན་ངས་གང་ཐུབ་ཅི་ཐུབ་བཤད་ཀྱི་ཡིན་གསུང་ཡས་དེ་ལ་གོ་བ་གཉིས་རྒྱག་དགོས་པ་རེད། རྒྱབ་ཀྱི་འདུག་བ། འོ་དེ་འདྲ་ཞིག་རེད། ད་དེ་གི་ག་རེ་ཁྱད་པར་ཡོད་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་མ་ཤེས་མཁན་ཚོ་ལ། འོ་ད་རྗེ་རིན་པོ་ཆེ་འདི་འདྲའི་ཞིག་གི་མཁས་པ་ཆེན་པོ་ཡིན་དེ། ད་ཞེ་དྲག་ད་ཤེས་ཀྱི་མེད་དེ་གང་ཐུབ་ཅི་ཐུབ་བཤད་ཀྱི་ཡིན་གསུངས་དུས། ཨ་ནི་འོ་ད་གཞན་དག་དེ་ཚོ་ག་འདྲ་ཡིན་ན་ཟེར་ནས། ད་ང་ཚོ་རུ་ད་ག་གེ་ཤེས་ཀྱི་མ་རེད་བ་བསམ་ནས། འོ་དེ་འདྲའི་ཅིག་སོ་སོ་རང་ཉིད་ལ་ད་ང་རྒྱལ་མ་སྐྱེ་དང་། ཨ་ནི་ཕྲག་དོག་མ་སྐྱེ་ལ་ཁྱད་པར་ཡོང་གི་ཡོད་ས་རེད་བ། རེད་བ། རྗེ་རིན་པོ་ཆེ་ཁོང་རང་ཚོ་ངས་ཤེས་ཀྱི་ཡོད་ལབ་པ་ཡིན་པ་ཡིན་ན། མི་གསུང་ཆོག་གི་རེད་དེ། འདི་མ་གསུང་ཡ་དེ་ང་རང་ཚོ་ལ་ང་རང་ཚོ་སོ་སོ་ལས་དང་པོ་བ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་བསྡད་མཁན་ཚོ་ལ་ང་རྒྱལ་མ་སྐྱེ་ཡ་དང་ཨ་ནི་ཕྲག་དོག་མ་སྐྱེ་ཡ་དང་འགྲན་སེམས་མ་སྐྱེ་ཡ་གི་ཆེད་དུ་རྗེ་རིན་པོ་ཆེ་གིས་ད་ཁེངས་སྐྱུང་བ་རེད། དེ་འདྲ་ཞིག་གསུང་གི་འདུག་བ། འོ་དེ་འདྲ་ཞིག་རེད། ཇི་ལྟར་མོས་བཞིན་བདག་གིས་བཤད་པར་བྱ་ཟེར་ནས་ངས་དེ་འདྲ་ཞིག་བཤད་ཀྱི་ཡིན། ག་རེ་བཤད་ཀྱི་ཡིན་གསུང་དགོས་ཞུས་པ་ཡིན་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལབ་མཁན་ག་འདྲ་ཡིན་མིན། ངེས་འབྱུང་ལབ་མཁན་ག་འདྲ་ཡིན་མིན། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལབ་མཁན་ག་འདྲ་ཡིན་མིན། ཨ་ནི་དེ་སྐྱེ་ལུགས་སྐྱེ་སྟངས་ག་འདྲ་ཡིན་མིན། རྒྱུ་ག་ཚོད་ཚང་དགོས་ཡོད་མེད། འོ་དེ་འདྲ་ཅིག་བཤད་ཀྱི་ཡོད་པ་ཡིན་ཙང་ཇི་ལྟར་མོས་བཞིན་བདག་གིས་བཤད་པར་བྱ་གསུང་དགོས་ས་རེད། དེ་ཡིན་ཙང་ཚིག་བཞི་དེ་ཡིས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་གསུངས་ཏེ་ངེས་འབྱུང་གཅིག་བཤད། ཨ་ནི་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་གསུངས་ཡས་དེ་བྱང་ཆུབ་ཀྱི་སེམས་གཅིག་གསུངས། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་གསུངས་ཡས་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ། དེ་ལ་ལམ་གྱི་གཙོ་བོ་རྣམ་གསུམ་གསུང་གི་རེད། མཁྱེན་སོང་ངས། འོ་དེ་འདྲ་ཞིག་རེད། ད་དེ་ལ་ཡང་གོ་བ་རྒྱབ་སྟངས་དེ་ལ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་གསུང་ཡས་དེ་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ན་ཡང་འགྲིག་གི་ཡོད་ས་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུང་རབ་ཀུན་གྱི་སྙིང་པོའི་དོན་གཙོ་བོ་དེ་ག་རེ་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད་ཟེར་ནས། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན། ནི་ང་རང་ཚོ་ད་འཁོར་བ་ལས་ཐར་ཐུབ་ཀྱི་མེད་པ། འཁོར་བའི་རྩ་བར་གྱུར་པའི་བདག་འཛིན་ལ་ཁ་གཏད་བཅག་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་སྙིང་པོའི་དོན་དག་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བཞག་དེ་གིས་ག་རེ་བྱེད་ཀྱི་ཡོད་ཟེར་ན་འཁོར་བའི་རྩ་བར་གྱུར་པའི་བདག་འཛིན་ལ་ཁ་གཏད་བཅག་གི་ཡོད་པ་ཡིན་ཙང་འཁོར་བའི་རྩ་བར་གྱུར་པའི་བདག་འཛིན་སྤངས་ན་ཨ་ནི་སྤངས་པའི་སྤངས་པ་དེ་ཐར་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྙིང་པོའི་དོན་དག་དེ་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ན་ཡང་སྦྱར་ཆོག་མཁན་ཅིག་རེད་འདུག་བ། ང་ཚོ་ད་ལྟ་རྟེན་འབྲེལ་བསྟོད་པ་ནང་ལ་ཡོད་རེད། བསྟན་པའི་སྙིང་པོ་སྟོང་པ་ཉིད། རེད་བ། ད་ལྟ་ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པའི། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་མྱ་ངན་འདའ་ཕྱིར་ཏེ། གཞན་འགྱུར་མེད་ཚེ་ཁྱོད་ལ་མེད་གསུངས་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་ཚོད་ཅིག་གིས་གསུངས་ཡོད་པ་ཡིན་ན་ཡང་ཨ་ནི་ད་རྟེན་འབྲེལ་ད་རྟེན་ཅིང་འབྲེལ་བར་འབྱུང་བ་གི་ད་འབྲེལ་བ་མེད་པ་རྩ་བ་ཉིད་ནས་གསུང་གི་མི་འདུག་ཅིག་གསུངས་པ་དེ་ལ་བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། ཨ་ནི་འགལ་བ་དག་ནི་མ་གྲུབ་པར་གསུངས་པ་དང་ཞེས། དེ་ཡིན་ཙང་བསྟན་པའི་སྙིང་པོ་དེ་ག་འདི་རེད་ཟེར་ན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དེ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད། འོ་འདི་ལ་སྦྱར་ན་ཡང་འགྲིག་གི་འདུག་དང་པོ་དེ་ངེས་འབྱུང་ལ་སྦྱར་སྟངས། ངེས་འབྱུང་ལ་དངོས་སུ་སྦྱར་སྟངས་ཅིག་དང་། ཨ་ནི་ཡང་བསམ་བློ་བཏང་ནས་ཁོ་ཅིག་རིག་པ་འཕེལ་ཡས་དང་བག་ཆགས་བཞག་ཡས་དང་ཡང་ག་རེ་ཞུ་དགོས་རེད། ད་ང་ཚོ་དཔྱད་པར་བྱེད་ཡས་ལ་ཕན་ཐོགས་ཡོང་གི་འདུག་བ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ངེས་འབྱུང་ལ་སྦྱར་ན་ཡང་འགྲིག་པ། ཨ་ནི་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་གསུང་ཡས་འདི་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ན་ཡང་འགྲིག་གི་འདུག་བ། འོ་འདི་རེད། དེ་ནས་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཞུ་ཡས་འདི་ཡང་ཨ་ནི་ང་ཚོ་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ན་ཡང་འགྲིག་པ། ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་པ། ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་ཡོད་པ་བྱས་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐུབ་པ། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་བྱས་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མེད་པ་ཡིན་ཙང་། ཡང་ན་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་དེ་བྱང་ཆུབ་ཀྱི་སེམས་ལ་མ་སྦྱར་བ་བྱས་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ན་ཡང་སྦྱར་ཆོག་པ། ང་ཚོ་འདི་བ་འདི་ལ་སླེབས་ཀྱི་རེད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་གསུངས་རེད་བ། སྟོང་པ་ཉིད་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་ག་ཚོད་ཚོད་ཀྱི་གོམས་འདྲིས་སྤྲད་ཡོད་པ་ཡིན་ན་ཡང་ཨ་ནི་འཁོར་བའི་རྩ་བར་གྱུར་པའི་བདག་འཛིན། འཁོར་བ་ལ་འཁོར་བཅུག་མཁན་གྱི་རྩ་བ་དེ་ཉིད་བཀོག་ཐུབ་ཀྱི་མ་རེད། འདི་བཀོག་མ་ཐུབ་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་གསུང་གི་ཡོད་པ་ཡིན་ཙང་། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ན་ཡང་འགྲིག་པ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་དེ་ཡང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ད་ཡིན་པ་རེད། དེ་ཡིན་ཙང་ཨ་ནི་སྐལ་བ་དང་ལྡན་པ། འཁོར་བ་ལས་ཐར་ཡས་ཀྱི་བསམ་བློ་སྐྱེས་པ་ཙམ་གྱིས་མ་འགྲིག་པ། རེད་བ། འཁོར་བ་ལས་ཐར་ཡས་ཀྱི་བསམ་བློ་སྐྱེས་པ་ཙམ་གྱིས་མ་འགྲིག་པ། ཨ་ནི་འཁོར་བ་ལས་ཐར་ལུགས་ཐར་སྟངས་དེ་ད་ཐར་ཡས་ཀྱི་ལམ་ཁ་དེ་སོ་སོའི་རྒྱུད་ལ་མ་སྐྱེས་ན་འགྲིག་གི་མེད་པ་ཡིན་ཙང་། ང་རང་ཚོ་ད་དེ་འདྲ་བའི་ད་འཁོར་བ་ལས་ཐར་ཡས་ཀྱི་ད་ལམ་ཁ་གཙོ་བོ་དེ་ག་འདི་རེད་ཟེར་ན། སྟོང་པ་ཉིད་རྟོགས་པའི་ཤེས་རབ། འོ་དེ་འདྲ་ལ་ཡང་སྦྱར་ན་འགྲིག་གི་ཡོད་ས་རེད། ད་དེ་དཔེར་ན་ངེས་འབྱུང་ཞུ་ཡས་དེ་དེ་འདྲ་རེད་འདུག་དཔེར་ན་སོ་སོ་རང་ཉིད་བཙོན་ཁང་ལ་ཡོད་པ་བྱས། ང་བཙོན་ཁང་ལས་ཐར་དགོས་ཀྱི་འདུག་བསམ་པ་ཙམ་གྱིས་འགྲིག་གི་མི་འདུག་བ། ང་བཙོན་ཁང་ནང་ལས་ཐར་དགོས་ཀྱི་འདུག་ལབ་ཡས་ཀྱི་བསམ་བློ་ཅིག་ཡོད་པ་བྱས། ཨ་ནི་བཙོན་ཁང་ནང་ལས་ཐར་ཡས་ཀྱི་ཐབས་ལམ་ག་རེ་འདུག་དེ་ནི་ཐབས་ལམ་དེ་འཚོལ་དགོས་ཀྱི་འདུག་བ། འདི་ཐབས་ལམ་དེ་རག་ཚར་བའི་རྗེས་ལ་ཨ་ནི་ད་གིན་བཙོན་ཁང་ནང་ལས་ཐར་དགོས་ཀྱི་འདུག་ལབ་ཡས་ཀྱི་བསམ་བློ་དེ་གི་རྐྱེན་བྱས་ནས་ཨ་ནི་ཁོ་བཙོན་ཁང་ནང་ལས་ཐར་ཡས་ཀྱི་ཐབས་ལམ་དེ་འཚོལ། དེ་ཐབས་ལམ་དེ་སོ་སོ་གིས་སྒྲུབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་སོ་སོ་རང་ཉིད་བཙོན་ཁང་ལས་ཐར་ཐུབ་ཀྱི་ཡོད་པ་དཔེ་ནང་བཞིན། ཨ་ནི་སོ་སོ་རང་ཉིད་ཅིག་ང་འཁོར་བ་ལས་ཐར་དགོས་ཀྱི་འདུག་བསམ་པའི་བསམ་བློ་ཡོད་པ་ཙམ་གྱིས་མི་འགྲིག་པ། ད་ཁོ་ངེས་འབྱུང་ལབ་མཁན་དེ་འདི་རེད་འདུག་འཁོར་བ་ལས་ཐར་དགོས་ཀྱི་འདུག་ལབ་ཡའི་བསམ་བློ་འདི་རེད་འདུག་བ། རེད་བ། ང་ཁ་ལག་ཟ་དགོས་ཀྱི་འདུག་ལབ་པ་ཙམ་གྱིས་ཁ་ལག་རག་གི་མི་འདུག་བ། རེད་བ། འཕེན་པ་བཏང་། ཨ་ནི་འཁོར་བ། ཨ་ནི་ཁ་ལག་ག་རེ་ཟ་དགོས་ཀྱི་འདུག་ཡར་མར་རྩད་གཅོད་བྱེད་དགོས་ཀྱི་འདུག་བ། ཡང་ན་བཟོ་དགོས་ཀྱི་འདུག་ཕར་ཚུར་མངགས་དགོས་ཀྱི་འདུག་བས། ཕར་ཚུར་རེ་བ་ར་རྒྱབ་དགོས་ཀྱི་འདུག་བས། ཨ་ནི་གཞི་ནས་ང་ཚོ་ཁ་ལག་རག་ཨ་ནི་གཞི་ནས་གྲོད་པ་རྒྱགས་དགོས་རེད་བ། དཔེ་དེ་ནང་བཞིན་ང་ཚོ་འཁོར་བ་ལས་ཐར་དགོས་ཀྱི་འདུག་ལབ་པའི་བསམ་བློ་སྐྱེས་པ་ཙམ་གྱིས་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་དེ། དེ་གཅིག་པུ་གྱིས་ང་ཚོ་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། ད་འཁོར་བ་ལས་ཐར་ཡ་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ཅིག་སྐལ་ལྡན་ཐར་འདོད་གླིང་པའི་འཇུག་ངོགས་དེ་ཨ་ནི་འཁོར་བ་ལས་ཐར་པའི་ཐར་པ་ཐོབ་པའི་གི་ད་འཇུག་ངོགས་དེ་ག་རེ་ཟེར་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་སོ་སོ་གི་རྒྱུད་ལ་སྐྱེས་ན་ཨ་ནི་གཞི་ནས་འཁོར་བ་ལས་ཐར་ཐུབ་ཀྱི་ཡོད་ས་རེད། དེ་ཡིན་ཙང་ད་འདི་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་སྟེ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གསུང་ཡས་འདི་ཁོ་ག་བ་ག་ས་སྦྱར་རེད་དོ། ག་བ་ག་ས་ཞུ་དགོས་རེད། ད་ཡང་མ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་གསལ་ངེས་འབྱུང་ལ་སྦྱར། ཨ་ནི། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ན་ཡང་འགྲིག་པ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་སོགས་བྱང་ཆུབ་ཀྱི་སེམས་ལ་སྦྱར་ན་ཡང་འགྲིག་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ན་ཡང་འགྲིག་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཞུ་ཡས་དེ་ཨ་ནི་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ཡས་ཡིན་པ་རེད། ཨ་ནི་བྱང་ཆུབ་ཀྱི་སེམས་ལ་སྦྱར་ན་ཡང་སྦྱར་ཆོག་པ། གང་ཡིན་ཟེར་ན་ང་ཚོ་ཐེག་ཆེན་ལམ་གྱི་འཇུག་ངོགས། བྱང་ཆུབ་སེམས་དཔའ་ལ་ཡང་མིང་འདི་ག་དུས་ཐོབ་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ཐེག་ཆེན་བྱང་ཆུབ་ཀྱི་སེམས་ནམ་སྐྱེས་པ་ན་ཨ་ནི་བྱང་ཆུབ་སེམས་དཔའ་ལབ་མཁན་གྱི་མིང་ཅིག་ཐོབ་ཀྱི་ཡོད་རེད་བ། རེད་བ། ཐེག་ཆེན་པ། ཐེག་པ་ཆེན་པོ་ཞུ་ཡས་དེ་བྱང་ཆུབ་ཀྱི་སེམས། དེ་ཡིན་ན་ནི་ད་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ནམ་སྐྱེས་པ་ན་ཨ་ནི་ཐེག་ཆེན་པ་ཟེར་ནས་མིང་ཐོབ་ཀྱི་ཡོད་རེད། འོ་འདི་ལ་སྦྱར་ཡས་ཅིག་འདུག་བ། དེ་མེད་པ་བྱས་འོག་ནས་ཡང་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཞུ་ཡས་དེ། ངེས་འབྱུང་ལ་སྦྱར། ཨ་ནི། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཞུ་ཡས་དེ། ཨ་ནི། ད་བྱང་ཆུབ་ཀྱི་སེམས་ལ་སྦྱར། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཞུ་ཡས་དེ། ག་རེ་ཞུ་དགོས་རེད་ད། ངེས་འབྱུང་། ག་རེ་ཟ། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ན་ཡང་མ་ཕྱི་དང་ལོ་ནས་སྦྱར་ན་ཡང་སྦྱར་ཆོག་པ་དེ་འདི་འདྲས་ཅིག་ཡོད་ས་རེད། རེད་བ། ཡིན་ན་ཡང་ད་གལ་ཆེ་ཤོས་དེ་ང་རང་ཚོ། འདི་གི་དོན་དག་འདི་རོབ་རོབ་ཅིག་མཁྱེན་པ་བྱས། ཨ་ནི་མཁྱེན་པ་ཙམ་དུ་མ་ཟད་དེ་ནས་ངེས་འབྱུང་ལབ་མཁན་འདི་ག་འདྲས་རེད་འདུག་བྱང་ཆུབ་ཀྱི་སེམས་ལབ་ན་ག་འདྲས་རེད་འདུག་བྱང་ཆུབ་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་ལབ་མཁན་འདི་ག་འདྲས་རེད་འདུག་ཟེར་ནས་ད་བག་ཆགས་ཅིག་བག་ཆགས་ཙམ་མ་གཏོགས་བཞག་ཡ་མེད་པ་ཡིན་ན་ཚེ་འདི་ལ་མ་བཞག་པ་ཡིན་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་འདི་ཤུགས་ཆེན་པོ།